བོད་ཀྱི་ཐ་སྙད་ངོ་སྤྲོད་ཀྱི་ལེ་ཚན་གསན་གཟིགས་གནང་མཁན་ལྷན་རྒྱས་ལྷག་དཀར་བཟང་། ལྷན་རྒྱས་བོད་ཀྱི་ལོ་གསར་ལ་སྤྲོ་པོ་བྱུང་ཡོད་ཤག་རེད། ད་རེས་ཐ་སྙད་ངོ་སྤྲོད་སྙན་སྒྲོན་ཞུ་ཡག་གི་ལེ་ཚན་ནང་ལོགས་ལ་ཡ་ངས་རྣམ་པ་ལྷན་རྒྱས་ཚོ་ལ་ཡ་དུས་རྒྱུན་ང་རང་ཚོའི་ལས་ཁུངས་དང་འཛིན་གྲྭའི་ནང་ལ་ཡ་ཨ་ནི་བེད་སྤྱོད་བྱེད་ཡག་གི་ཅ་ལག་དང་འཕྲུལ་ཆས་ཁག་ཅིག་ངོ་སྤྲོད་ཞུ་ཡག་ཡིན། བྱས་ཙང་དེ་རིང་ལྷན་རྒྱས་ང་དང་མཉམ་དུ་ངའི་ལས་ཁུངས་ལ་ཡ་ཅ་ལག་དེ་ཚོ་ཅིག་གཟིགས་ག་ཕེབས་རོགས་གནང་ཞུ་ཡག་ཡིན། ཨ་ནི་ངས་དེ་རིང་ཐོག་མར་ངོ་སྤྲོད་ཞུ་ཡག་གི་ཨ་ནི་ཐ་སྙད་དེ་ཡིན་ན་ཅ་ལག་འདིའི་མིང་ཡིན། ཅ་ལག་འདིའི་མིང་ལ་ཡ་ང་ཚོ་དབྱིན་སྐད་ཐོག་ནས་ཞུས་པ་ཡིན་ན་པེན་ཧོལ་ཌར། ཨ་ནི་བོད་སྐད་ཐོག་ནས་སྨྱུག་སྣོད། སྨྱུ་གུ་དང་ཞ་སྨྱུག་ལ་སོགས་པ་ད་ག་ནང་བཞིན་ཡིག་ཆས་ཙག་ཙིག་རིགས་བླུགས་ས་གི་ཨ་ནི་སྣོད་དེ་ལ་ཡ་ང་ཚོ་གི་སྨྱུག་སྣོད་ཞུ་ག་རེ་ཞུ་ཡ་ཡིན། ཅ་ལག་གཉིས་པ་འདི་ཡིན་ན་ང་ཚོ་གི་ཨ་ནི་ཨིན་ཇིའི་ཐོག་ནས་ང་ཚོ་གི་པན་ཆི་ཡང་ཞུ་གི་རེད། ད་ག་ནང་བཞིན་པན་ཅར། ཚིག་གཉིས་བེད་སྤྱོད་གཏང་དགོས་རེད་ཞུ་ཡ་ཡིན། བོད་སྐད་ཐོག་ནས་ཡ་འབིགས་ཆས། ཤོག་གུ་རིགས་ལ་ཡ་ཡིག་ཚང་འབིགས་བྱེད་ཀྱི་ཨ་ནི་ཡོ་བྱད་དེ་ལ་ཡ་ང་ཚོ་གི་འབིགས་ཆས་ཞུ་ག་རེ་ཞུ་ཡ་ཡིན། གསུམ་པ་དེ་ལ་ཡ་ང་ཅ་ལག་འདི་ངོ་སྤྲོད་ཞུ་དགོས་བསམ་སོང་། དེ་རྣམ་པ་ཚོ་ལ་ཡ། ཅ་ལག་འདི་ཡིན་པ་ཡིན་ན་ང་ཚོ་དབྱིན་སྐད་ཐོག་ནས་ཞུས་པ་ཡིན་ན་ཀལ་ཀུ་ལེ་ཊར། ད་ག་ནང་བཞིན་ཀལ་ཀུ་ལེ་ཊིང་མེ་ཤིན་ཡང་ཞུ་ག་རེ་ཞུ་ཡ་ཡིན། དེ་ལ་ཡ་ང་ཚོ་གི་རྩིས་རྒྱག་འཕྲུལ་ཆས་བོད་སྐད་ཐོག་ནས། ཨ་ནི་རྩིས་རྒྱག་འཕྲུལ་ཆས་དང་ད་ག་ནང་བཞིན་རྩིས་ཆས་ཞུ་ག་རེ་ཞུ་ཡ་ཡིན། དེ་ཡིན་པ་ཡིན་ན། ང་ཚོ་དབྱིན་སྐད་ཐོག་ནས་སི་ཊེབ་ལར། བོད་སྐད་ཐོག་ནས་ཞུས་པ་ཡིན་ན། ང་ཚོ་གི་དེ་ལ་ཡ་ང་ཚོ་གི་དེབ་འཛེར་ཆས། དེ་ཡིན་ན་ཨ་ནི་ཤོག་གུའི་རིགས་གཉིས་སམ་གསུམ་ལ་སོགས་པ་ཨ་ནི་དེབ་གཅིག་ལ་ཡ་ཚུར་སོ་སོ་གི་ཨ་ནི་འབྲི་ཡག་ད་ག་ནང་བཞིན་གྱི་ཨ་ནི་རྡོག་རྡོག་བཟོ་ཡག་ཆེད་དུ་ཨ་ནི་འདུག་མནན་བྱས་ཨ་ནི་གཟེར་ཁ་རྒྱབ་ཡག་དེ་ཡ་ལ་ཡ་ང་ཚོ་གི་ཨ་ནི་དེབ་འཛེར་ཆས་ཞུ་ག་རེ་ཞུ་ཡ་ཡིན། ཅ་ལག་དེའི་མིང་ལ་ཡ་དབྱིན་སྐད་ཐོག་ནས་ཞུས་པ་ཡིན་ན་ཀེ་ལེན་ཌར། བོད་སྐད་ཐོག་ནས་ལོ་ཐོ། ང་རང་ཚོ་གི་གཟའ་འཁོར་བདུན་དང་ཨ་ནི་ཟླ་དུས་ཚེས་གྲངས་གུང་གསེང་དང་ད་ག་ནང་བཞིན་དུས་ཆེན་ལ་སོགས་པ་གི་ཨ་ནི་གསལ་བའི་གི་ཨ་ནི་དེབ་གཟུགས་ནས་བཟོས་པའི་གི་དེ་འདྲ་ཞིག་ལ་ཡ་ང་ཚོ་གི་ལོ་ཐོ་ཞུ་ག་རེ་ཞུ་ཡ་ཡིན། ལོ་ཐོ་ལ་ཡ་རྣམ་གྲངས་ཡིན་པ་ཡིན་ན་ཨ་ནི་གྱང་གི་དེ་ལ་བཀལ་ཡག་གི་ལོ་ཐོ་དང་ད་ག་ནང་བཞིན་སྒྲོག་ཙེ་སྒང་ལ་བཀལ་ཡག་གི་ལོ་ཐོ། དེབ་གཟུགས་ལ་ཡོད་པའི་ལོ་ཐོ། ད་ག་ནང་དེང་སང་ཡིན་ན་མཉེན་ཆས་ཐོག་ལ་ཡོད་རྒྱུ་ཡང་ལོ་ཐོ་ཡང་ཡོད་རེད་ཞུ་ཡ་ཡིན། དེ་ནས་ཅ་ལག་དྲུག་པ་དེ་ཡིན་ན་འདི་ཡིན་ཞུ་ཡ་ཡིན། དེ་ལ་ཡང་ང་ཚོ་གི་དབྱིན་སྐད་ཐོག་ནས་ཧི་ཊར་ཞུ་གི་ར། བོད་སྐད་ཐོག་ནས་དྲོད་ཆས། ང་ཚོ་གི་ནམ་རྒྱུན་སྤྱིར་བཏང་ཨ་ནི་གནམ་གཤིས་གྲང་བའི་སྐབས་སུ་ཨ་ནི་ནང་གི་ཁོར་ཡུག་དེ་ཨ་ནི་ཚ་བོ་ཉར་ཡག་ཆེད་དུ་བཟོས་པའི་ཨ་ནི་གློག་གི་འཕྲུལ་ཆས་དེ་ལ་ཡ་ང་ཚོ་གི་དྲོད་ཆས་ཞུ་གི་རེད་ཞུ་ཡ་ཡིན། ལགས་སོ་ལྷན་རྒྱས། ཨ་ནི་དེ་རིང་གི་ངོ་སྤྲོད་ཞུ་ཡག་གི་ཨ་ནི་ཐ་སྙད་ཁག་བདུན་པ་དེ་ཡིན་ན་ངས་ཀྱི་འདི་ཡིན། ཅ་ལག་འདིའི་མིང་། འདིའི་མིང་ལ་ཡ་དབྱིན་སྐད་ཐོག་ནས་ཞུས་པ་ཡིན་ན་པི་རིན་ཊར་ཞུ་གི་ར། ང་ཚོ་བོད་སྐད་ཐོག་ནས་ཡ་དེ་ལ་ཡ་པར་སྐྲུན་འཕྲུལ་འཁོར་ཞུ་གི་རེད་ཞུ་ཡ་ཡིན། ང་རང་ཚོ་གི་ཀམ་པུ་ཊར་དང་ད་ག་ནང་བཞིན་ལག་ཐོགས་ཁ་པར་རེད། ཨ་ནི་མཐེབ་སྡེར་ལ་སོགས་པ་ནང་དུ་ཡོད་པའི་གི་ཨ་ནི་ཡིག་ཆ། ཨ་ནི་ང་ཚོ་སྙན་ཞུ། སྙན་ཞུ་ནང་ལ་སྙན་ཞུ་གི་རྣམ་པ་ཐོག་ལ་ཡོད་པའི་ཡིག་ཆ་དེ་གའི་ཚང་མ་ཨ་ནི་ང་ཚོ་སྲ་བཤུས་ཀྱི་ངོ་བོ་ཐོག་ནས་མ་ང་ཚོ་ཧར་ཀོ་པི་ཞུ་མ་རེད། ཤོག་ཐོག་ལ་ཡ་པར་སྐྲུན་བྱེད་ཡག་གི་ཨ་ནི་ཆེད་དུ་བཟོས་པའི་ཨ་ནི་འཕྲུལ་ཆས་དེ་རིགས་ལ་ཡ་ང་ཚོ་གི་པར་སྐྲུན་འཕྲུལ་འཁོར་ཞུ་གི་རེད་ཞུ་ཡ་ཡིན། དེ་ནས་དེ་རིང་ངོ་སྤྲོད་ཞུ་ཡག་གི་ཚིག་བརྒྱད་པ་དེ་ཡིན་ན་འདིའི་སྐོར་ལ་ཡིན། དེ་ཡིན་པ་ཡིན་ན་སྒྲོམ་འདི་ཡིན་པ་ཡིན་ན་ཨ་ནི་ང་ཚོ་གི་དབྱིན་སྐད་ཐོག་ནས་ཞུས་པ་ཡིན་ན་ང་ཚོ་དེ་ལ་ཡ་བུག་ཤེལཕ་ཞུ་དགོས་རེད་བ། དེ་ལ་ཡ་ང་ཚོ་བོད་སྐད་ཐོག་ནས་ཨ་ནི་ང་ཚོ་དཔེ་སྒྲོམ་ཞུ་དགོས་རེད་ཞུ་ཡ་ཡིན། ང་རང་ཚོ་གི་ནང་དང་ཨ་ནི་འཛིན་ཁང་ད་ག་ནང་བཞིན་ལས་ཁུངས་ལ་སོགས་པའི་ནང་དུ་ཡོད་པའི་ཨ་ནི་དེབ་སྒྲིག་སྦྱོར་བྱས་ནས་བང་སྒྲིག་བྱས་བཞག་ས་གི་ཨ་ནི་སྒྲོམ་འདི་ལ་ཡ་ང་ཚོ་གི་ཨ་ནི་དཔེ་སྒྲོམ་ཞུ་དགོས་རེད་ཞུ་ཡ་ཡིན། ལགས་སོ། དེ་ནས་ང་ཚོ་དེ་རིང་གི་ཐ་སྙད་ཁག་དགུ་པ་དེ་ཡིན་པ་ཡིན་ན་ང་འདིའི་སྐོར་ལ་ཞུ་དགོས་བསམ་སོང་། འདི་ཡིན་པ་ཡིན་ན་ང་ཚོ་དབྱིན་སྐད་ཐོག་ནས་ཞུས་པ་ཡིན་ན་དེ་ལ་ཡང་ང་ཚོ་གི་ཌོ་ར་ཝར་ཞུ་དགོས་ར། དབྱིན་སྐད་ཐོག་ནས་ཌོ་ར་ཝར་བྱས། དེ་ལ་ཡང་བོད་སྐད་ཀྱི་ཨ་ནི་ཚིག་དེ་ཡིན་ན་ང་ཚོ་གི་ཤུར་ཅོག་དེ་མིན་ན་འཐེན་གཞོང་། གང་ཡིན་ཟེར་ན་ང་རང་ཚོ་གི་ད་ལས་ཁུངས་དང་ནང་ལ་སོགས་པ་ད་ག་ནང་བཞིན་དེ་འདྲ་གི་འཛིན་ཁང་དེ་འདྲ་ལ་ཡ་ཡོད་དུས་སྒྲོག་ཙེ་དང་མཉམ་དུ་མང་ཆེ་བ་མཉམ་དུ་བསྒྲིགས་ནས་ཡོད་པའི་ཨ་ནི་ང་ཚོ་གི་ཨ་ནི་ཕར་འབུད་རྒྱག་རྒྱག་ཡིན་རྒྱུ་བྱས་ཚུར་འཐེན་ཐུབ་པ་ཡིན་རྒྱུ་དེ་འདྲ་གི་རིགས་ཨ་ནི་ཅ་ལག་བླུགས་ས་གི་དེ་འདྲ་གི་གཞོང་དེ་ལ་ཡ་ང་ཚོ་གི་ཤུར་ཅོག་དེ་མིན་ན་འཐེན་གཞོང་ཞུ་བ་རེད་ཞུ་ཡ་ཡིན། དེ་ནས་ངས་རྣམ་པ་ལྷན་རྒྱས་ཚོ་ལ་ཡ་མཐའ་མ་དེ་ལ་ངོ་སྤྲོད་ཞུ་ཡ་དེ་འཕྲུལ་ཆས་འདི་ཡིན། འཕྲུལ་ཆས་འདི་ཡིན་པས་ན་ང་ཚོ་དབྱིན་སྐད་ཐོག་ནས་ཞུས་པས་ན་ཨ་ནི་དེ་ལ་ཡ་ང་ཚོ་གི་སི་ཀེ་ནར་ཞུ་དགོས་ར། བོད་སྐད་ཐོག་ནས་དེ་ལ་ཡ་ང་ཚོ་གི་ཨ་ནི་བཤེར་འབེབས་ཡང་མིན་ན་བཤེར་འབེབས་ཡོ་བྱད། ད་འཕྲུལ་ཆས་འདིའི་ཁྱད་ཆོས་འདྲ་བོ་ཆ་མཚོན་ཞུས་པས་ན་ང་ཚོ་ད་པར་སྐྲུན་འཕྲུལ་འཁོར་ཡོད་རེད་བ། པར་སྐྲུན་འཕྲུལ་འཁོར་དེ་ཡིན་པས་ན་ཨ་ནི་ང་ཚོ་སྙན་ཞུ་ཡོད་རེད་བ། སོཕ་ཊི་ཀོ་པི་དེ་ང་ཚོ་ཨ་ནི་སྲ་བཤུས་ཡང་མིན་ན་ས་པར་ཧར་ཌི་ཀོ་པི་ནང་ལ་ཚུར་པར་སྐྲུན་བྱས་ཏེ་བྱས། འདི་ཡིན་པས་ན་ང་ཚོ་གི་ད་ང་ཚོ་ག་རེ་ཞུ་དགོས་རེད། ཧར་ཌི་ཀོ་པི་བྱས་རེད་བ་ལ། ཧར་ཌི་ཀོ་པི་ཨ་ནི་ད་སྲ་བཤུས་ལ་དེ་ར་ས་པར་དེའི་རིགས་ཅ་ལག་གི་རིགས་ཨ་ནི་ཤོག་གུ་ཐོག་ལ་ཡོད་པའི་ཅ་ལག་རི་མོ་དང་ད་ག་ནང་བཞིན་ཡི་གེའི་རིགས་ཡིག་ཆ་གི་རིགས་དེ་གའི་ཚང་མ་ལ་ཨ་ནི་ང་ཚོ་ཕར་སྙན་ཞུའི་ནང་ལ་ཡ་ང་ཚོ་སོཕ་ཊི་ཀོ་པི་ནང་ལ་ཡ་ཨ་ནི་ང་ཚོ་གི་པར་རྒྱབ་ཡ་བཤེར་འབེབས་བྱེད་ཡ་དེ་ལ་ཡ་ བེད་སྤྱོད་གཏང་གི་ཡོད་རེད་ཞུ་ཡ་ཡིན། དེ་ལ་ཡང་ང་ཚོ་གི་བོད་སྐད་ཐོག་ནས་བཤེར་འབེབས་དང་ཡང་ན་བཤེར་འབེབས་ཡོ་ཆས་ཞུ་གི་ཡོད་རེད་ཞུ་ཡ་ཡིན། ལགས་སོ་ལྷན་རྒྱས། ཐེངས་འདིའི་ཐ་སྙད་ངོ་སྤྲོད་ཀྱི་ལེ་ཚན་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ནམ་ཞག་རྒྱུན་དུ་བོད་སྐད་གཙང་མ་སྐྱོན་ཡ་ལ་ཡང་འབད་བརྩོན་གང་ཐུབ་ཐུབ་གནང་རོགས་གནང་ཞུ་ཡ་དང་། ད་བར་འདི་ག་ཤེས་རིག་ལས་ཁུངས་ནས་གཏན་འབེབས་གནང་ཟིན་པའི་ཐ་སྙད་རྣམས་ང་ཚོའི་དྲ་ཚིགས་ཀྱི་ཁ་བྱང་www.tipterminology.net དང་བཀོལ་སྤྱོད་མཉེན་ཆས་ཀྱི་ཁ་བྱང་TibTerm་ཞེས་པ་གཉིས་ཀྱི་ནང་དུ་རིམ་པས་འཇོག་བཞིན་ཡོད་པས། རྣམ་པ་ཚོས་དྲ་ཚིགས་འདི་འཚོལ་བཤེར་དང་མཉེན་ཆས་འདི་ཕབ་ལེན་གནང་སྟེ་གཟིགས་རོགས་གནང་ཞུ་ཡ་ཡིན། ལེ་ཚན་འདི་རྒྱ་ཁྱབ་འགྲོ་བའི་ཆེད་དུ་སྐུ་ཉིད་ནས་གཟིགས་གྲུབ་པའི་རྗེས་ལ་ཡང་རང་གི་བཟའ་མི་བུ་ཕྲུག་དང་གཉེན་ཉེ་ཚན་གྲོགས་པོ་གྲོགས་མོ་སོགས་ལ་ཡང་བརྒྱུད་སྐུར་གང་མང་མང་གནང་རོགས་གནང་། ལགས་སོ་ལྷན་རྒྱས། ཐུགས་རྗེ་ཆེ། ང་རང་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་།